ཨོ། བཀྲ་ཤིས་བདེ་ལེགས། གྲོགས་པོ་རྣམ་པ་ཚོ་ལ་ཡ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ལོ་གསར་ཚེས་པ་17 18ཟིན་པོ་རེད། ཚེས་པ་18ད་ལོ་གསར་ཚར་བ་རེད་བ། ལོ་གསར་ཚེས་པ་15ཚར། 15 16པ་ད་ཚང་མ་འདི་ཚར་བ་རེད། ངས་གྲོགས་པོ་རྣམ་པ་ཚོ་ལ་ཁ་ཤས་ལ་འདུག་སྟངས་གནང་བ་ཡོད། ཁ་ཤས་མ་བྱུང་བའི་དུས་ཚོད་ལ་ངས་ད་དུང་ངས་ཐབས་ཤེས་བྱེད་ཀྱི་ཞུ་ཡ་ཡིན་རྣམ་པ་ཚོ་ལ། ད་དེ་རིང་ངས་ཀྱིས་ག་རེ་བཟོས་ཡོད་ཟེར་ན། ཨན་ཌ་ཀ་རི་ཅིག་བཟོས་ཡོད་པ། ད་དེ་རིང་ང་མི་གཅིག་རེད། ཨན་ཌ་ཀ་རི་ཅིག་བཟོས་ཡོད། ཙོང་དང་ཊོ་མ་ཊོ་དང་། འོ་འདུག་བྱས་ནས་ད་ལྟ་འདི་པགས་པ་བཤུས་ཚར་ཟིན། ད་ལྟ་འདི་སྒོག་པ་པགས་པ་བཤུས་ཚར་སོང་། རྣམ་པ་ཚོ་འདི་ཆེད་དུ་ངས་སྟོན་ཡིན། སྒོ་ང་འདི་འདུག་བ། ཊོ་མ་ཊོ་འདི་འདུག་བ། ཨ་ནི་ཨོ་ནིན་ཙོང་འདི་འདུག་བ། འོ་འདུག་བྱས། འདུག་ད་ཨ་ནི་ངས་སྒོག་པ་པགས་པ་བཤུས་པ། སྒོག་པ་ཟིན་ད་འདི་ཡང་འདི་མེད་པ་བྱས། ཁོ་རང་ཀེ་མི་ཀལ་མེད་རྒྱུ་བྱས། པིའུར་ཁོ་རང་སྒོག་པ་དེ་པགས་པ་བཤུས་ནས་འདུག་བྱས་ནས་བཟོས་ཡིན་ཞུས། ད་གཞན་དག་པུ་ར་པགས་པ་བཤུས་ཚར་སོང་བ། ད་སིར་སྒོག་པ་གཅིག་པོ་པགས་པ་བཤུས་ལྷག་དེ། ང་བསྟན་འཛིན་རྡོ་རྗེ་ཡིན་རེད་བ། ཀུན་ལུགས་ཀྱི་བསྟན་ལགས་བུ་ཡིན། ང་སྦེལ་ཀོབ་སླེབས་ཡོད། འདི་གི་ད་ལྟ་འདི་ལ་ཡ། ང་རང་གཅིག་པོ་ཡོད་ཁང་པ་ནང་ལ་ཡ། འདི་ཡིན་དུས་ཙམ་པ་ད་ངས་ད་ལྟ་འདི་ལ་ཡ། ང་རང་ཁ་ལག་ཟ་ཡ་ཞིག་ད་ག་འདྲ་སོ་སོ། ཉིན་གུང་ཁ་ལག་ཟ་ཡ་ཞིག་བཟོས་གནང་བ་རེད་བ། འོ་འདི་གི་ངས་ད་ལྟ་ངས་སྒོ་ང་ཞིག་དང་ཊོ་མ་ཊོ་བྱས། ཙོང་བྱས། ཨ་ནི་སྒོག་པ་བྱས། དེ་ཚོ་གསུམ་འདུག་བྱས་ནས་ངས་ད་ལྟ་པགས་པ་བཤུས་ནས་ཡོད། ཊོ་མ་ཊོ་དང་སྒོག་པ་དང་སྒོ་ང་པུ་ར་པགས་པ་བཤུས་ཚར་སོང་། ད་དེ་ངས་སྒོག་པ་པགས་པ་བཤུས་བསྡད་ཡོད། ཨ་ནི་འདི་ཚར་བ་དང་གཞི་ནས་ཨ་ནི་ངས་ཁ་ལག་བཟོ་ཡ་འགོ་ཚུགས་ཡ་ཡིན། ཨ་ནི་ད་ལྟ་ངས་འདུག་འབྲས་དེ་ཕ་གི་འདི་ན། འདི་ས་ཁོ་རང་འདི་ཁར་ས་ད་ང་ཚོ་ཀུ་ཀར་བྱོས་རོགས། འབྲས་ཀྱི་ཀུ་ཀར་བཟོ་ས་བྱོས་རོགས། འོ་འདི་ན་འབྲས་འདི་བཙུགས་བཞག་བཞག་ཡོད། ད་ཕལ་ཆེར་ད་ལྟ་ཚོས་ཚར་ཡོད་ཀྱི་རེད། སྐར་མ་13འགྲོ་སོང་། འོ་འདི་ཞུ་ཡིན། ད་ང་ཚོ་སྒོག་པ་པགས་པ་དེ་བཤུས་ཡོད། རྣམ་པ་ཚོ་གཟིགས་ན། སྒོག་པ་དེ་སྤྱིར་བཏང་གི་ཅིག་ཀེ་མི་ཀལ་མེད་པ་བྱས་ཁོ་རང་གི། ད་དེ་ང་ཚོའི་མི་སེར་ཁ་ཚ་དངོས་གནས་ཁོ་རང་གསར་བ་ནས་སྐད་སྐྱོ་ཁོ་རང་གིས་དུ་བཟོས་གནང་བ་ཡིན་ན་ཁོ་བྲོ་བ་ཆེ་ཡོད་རོགས། ག་རེ་ཡིན་ནས་བྲོ་བ་ཆེ་ན་ནི་གཟུགས་པོ་ལ་ཕན་ཆེ་ཡོད་རེད་བསམ་གྱི་འདུག་བ། ད་ཁ་ཅིག་ཤེལ་སྒོ་ནང་བླུགས་ཞུ་ཡོད་དེ་མི་འདུག་བ། སྒོག་པ་དཔེ་དང་པོ་ནས་བཟོས་བཞག་ཡོད་དེ་འདྲ་དང་ཨ་ནི་མང་པོ་ཞིག་འདུག་བ། དེ་འདི་ལ་ཡང་ཀེ་མི་ཀལ་མང་པོ་ཞིག་སྤྲད་ཡོད་རེད་བ། ཅི་དང་ག་འདྲ་མི་འདྲ་སྤྲད་རུལ་ཡ་མེད་ཡོད་རེད་བ། བྱས་ཁོ་ལོ་དང་ལོ་བཞག་ནས་བསྡད་ཀྱི་འདུག་བ། དེ་ཚོ་དེ་གནོད་ཀྱི་མེད་འགྲོ་བསམ་དྲན་གྱི་འདུག་དེ་ཡིན་དུས་ཙམ་པ་ལ་སྒོ་ང་ཁོ་ར་འདི་སྒོག་པ་ཉོས་པ་ཡིན་ན་རྦད་ས་བུད་ཁོ་ར་ཉོས་ན་ཡག་ཤོས་རེད་ཤག་དེ་ང་ཚོ་དེ་སྦེལ་ཀོབ་ལ་མར་ཀེཊ་ཚུགས་པ་རེད་ས་མིང་མ་ལ། འོ་དུས་དེ་སབ་ཇི་ག་རེ་ཡིན་ནའི་ཅིག་མཁས་པོ་ཤོས་རག་གི་འདུག་བ། འོ་འདི་སྐབས་སུ་ཅིག་ཧབ་ཏ་གཅིག་ད་ཉམས་ཆག་འདྲ་པོ་བརྒྱབ་བྱས་དེ་བྱས་ནས་འགྲོ་གི་ཡོད་པ། འོ་འདི་རེད་ཟེར་ཡ། ད་ང་ཚོ་ཧབ་ཏ་གཅིག་གི་ཉམས་ཆག་དེ་ད་རེས་ནས་ཚར་ཚར་བ་རེད། ད་ཡང་སང་ཉིན་ཡང་བསྐྱར་ཡང་ཅིག་མི་གཅིག་གིས་ཟ་ཡ་བྱས་ཞེ་དྲག་ཉོ་བར་ཀི་ལོ་ཕྱེད་ཀ་ཕྱེད་ཀ་ས་ད་རེད་ཤག་འདི་འདྲ་ཞིག་ཉོས་བཞག་པ་ནི་ཡག་པོ་ཞེ་དྲག་འདུག་འོ་འདི་ཞུ་ཡ། ད་ཚ་བར་ཅིག་ཨོ་སི་ལི་འདུག་ད་འདི་ལས་ཞེ་དྲག་ད་སྒོག་པ་དེ་པགས་པ་བཤུས། སྒོག་པ་དེ་སྤྱིར་བཏང་གི་ཁ་ལག་ཡང་ཅིག་བྲོ་བ་ཡག་པོ་ཞིག་སྤྲད་ཀྱི་འདུག་བ། དེ་བྱས་བྲོ་བ་ཡག་པོ་བྱས་མ་ཟད་ནི་སྒོག་པ་དེ་ཡང་ཕན་མང་པོ་ཞིག་ལ་ཕན་གྱི་འདུག་བ། གཟུགས་པོ་ནང་ལ། འོ་འདི་ཡག་པོ་ཞིག་རེད་འདུག་ཁྲག་ལ་ཕན་པོ་འདུག་བ། ཁོ་ཁྲག་སྤྱིར་བཏང་མང་པོ་ཞིག་ཡོད་མཁན་དེ་འདྲ་ཡིན་ན་ཁྲག་དེ་ཀོན་ཊོལ་སྤྲད་ཀྱི་འདུག་བ། སྒོག་པ་དེ། ཁོ་རང་ཁྲག་ཅིག་ཏག་ཏག་འདྲ་ཞིག་བྱེད་འདུག་ཁྲག་མཐོ་པོ་དེ་འདྲ་ཡིན་ན་ཁོང་ཡང་མར་བཅག་གི་འདུག་བ། དེ་སྒོག་པ་དེ་དཔེ་མི་སྲིད་ཡག་པོ་ཞེ་དྲག་རེད། གཞན་དག་ན་ཚ་ལས་ཁོ་ཕན་གྱི་ཡོད་རེད་སྒོག་པ་དེ། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ག་དུས་ནས་ཞལ་ལག་མཆོད་དུས་ཙམ་པ་ལ་སྒོག་པ་ཟེར་མཁན་སྤྱིར་བཏང་བསམ་བློ་བཏང་མེད་ན་ང་ཚོའི་ལབ་ཀྱི་ཡོད་རེད་ད། སྒོག་པ་ལ་ཕན་དུས་ཙམ་པ་གྲིབ་ཡོད་རེད་ཟེར། གྲིབ་གི་བསམ་བློ་བཏང་མེད་ན་སོ་སོའི་ན་ཚ་བསམ་བློ་བཏང་བ་རེད། གྲིབ་ལ་བསམ་བློ་བཏང་བ་རེད། དང་པོ་རྩིས་འདི་རྒྱག་དགོས་རེད་བ། འོ་དེ་ཞུ། དེ་འདྲ་གྲིབ་ང་ཚོ་ཤེས་བརྩོན་ཞིག་རེད་མ་གཏོགས་གཞན་དེ་འདྲ་གྲིབ་ཕོག་ཡ་དེ་འདྲ་ཁེ་ཁེ་ཡོད་མ་རེད། ད་ང་རང་ཚོ་མི་སོ་སོ་གི་ལབ་དེ་ལབ་ཡ་བྱེད་ར། མི་སོ་སོ་གི་ད་ཆས་གོས་འདྲ་ཞིག་རེད་བ། བཤད་སྟངས་འདྲ་ཞིག་རེད་བ། སྒོག་པ་ཆེན་པོ་ནི་སྒོག་པ་མཆོད་པ་ནི་སྒོག་པ་མཆོད་ན་དཔེ་མི་སྲིད། ལྷ་ཆོས་ཚོང་བ་སོགས་ལ་གནོད་ཀྱི་རེད་ཟེར་གྱི་ད་གནོད་ཡ་ཁེ་ཁེ་ཡོད་མ་རེད། ད་ག་ས་མི་སུ་ཤེས་ཚུལ་ཤེས་ར་བ། སློབ་སྦྱོང་བྱེད་མཁན་སྟོན་བྱེད་ར་བ། ད་དེ་འདྲ་ཞིག་རེད་ཟེར་མི་ཚང་མས་ད་ག་ལ་ཆ་ཤས་འདུག་བྱེད་དེ་གོ་ར་བ། སྤྱིར་བཏང་ག་རེ་ན་སྒོག་པ་ཟ་དགོས་དེ་གལ་ཆེན་པོ་ཞེ་དྲག་འདུག་བ། གཟུགས་པོ་ལ་ཕན་ཡ་དང་གང་ཅི་ཐོག་ནས་འདུག་བ། ཁོ་ལ་ཡ་སྨན་ཡོད་རེད་ད་དེ་བསམ་བློ་བཏང་ན། འོ་དེ་ད་ཡ་མེད་ན་ང་འདི་ཚོ་དེ་གནོད་ཡོད་ས་རེད། ཕལ་ཆེར་དེ་གི་ཧེ་ག་འདྲ་ཡིན་ན་ཧེ། ད་ཡིན་ན་ག་རེ་ཡིན་ན་མེད་ན་བསམ་བློ་བཏང་མེད་ན། སྒོག་པའི་ནང་ལ་ཕན་ཡ་ཅ་ལག་ག་རེ་ཡིན་པས་འདི་ཡིན་གཅིག་མིན་གཅིག་མཆོད་གནང་དགོས་པ་རེད། འདི་ག་རེ་ཡིན་སོ་སོ་འཕྲོད་བསྟེན་བྱེད་སོ་སོ་གལ་ཆེན་པོ་རེད། འོ་འདི་ཞུ་གི་ཡིན་རྣམ་པ་ཚོ། འོ་འདི་ཟེར་ན་སྒོག་པ་དེ་པགས་པ་ཡག་པོ་བཤུས་འདི་བྱེད་ཤེ་ན། སོ་སོ་ལས་གཟུགས་པོ་ལས་ཕན་པོ། སོ་སོ་ནང་ཁ་ལག་ཟོས་པ་ན་ཕྱི་ལོགས་མ་ཟ། ཁ་ལག་ནང་ལོགས་ཟོས་ན་གང་ལས་གཙང་ཡོད་ར། གང་ལས་གཙང་དང་གང་ལས་ཞིམ་པ་དང་གང་ལས་ནི་ན་ཚ་ཉུང་གི་རེད་བ། སོ་སོ་གི་ཚོད་དཔག་ཏག་ཏག་ཅིག་བཟོ་གི་རེད་བ། ག་ལས་ནི་ཚྭ་ཡིན་ན་ཏག་ཏག་ཅིག་རྒྱག་གི་རེད། སྣུམ་ཡིན་ན་ཏག་ཏག་ཅིག་བླུག་གི་རེད། ཨ་ནི་ག་རེ་ནས་པར་བཀྲུས་ཡག་པོ་གཙང་མ་བྱས་ནས་འདི་བཟོས་གནང་གི་རེད་བ། དེ་ཡིན་དུས་ཁ་ལ་ཅིག་ཟས་པ་ནས་ཞིམ་པོ་ཞུ་གི་རེད་བ། བྲོ་བ་དང་གང་ཅི་ཐོག་ནས་ན་སོ་སོ་གི་ཚད་ཀྱང་བཟོས་ཡོད་རེད་བ། འདི་ལ་བྲོ་བ་དང་ག་འདྲ་ཡོད་མེད་སོ་སོ་གི་ཉམས་མྱོང་ཐོག་ནས་འདི་བྱས་ཡོད་རེད་བ། དེ་སོ་སོ་གི་དེ་ཅིག་བལྟས་ར་བྲོ་བ་ག་འདྲ་འདུག་ཡག་པོ་འདུག་མི་འདུག་དེ་ཡག་པོ་འདུག་བསམ་ད་ག་རང་ ཕྱིས་སུ་བཟོས། ཕྱིས་སུ་སོ་སོས་བཟོས་པ་ཡིན་ན་ད་ག་ན་ཏག་ཏག་ཚ་དེ་ཏག་ཏག་ཅིག་ཨ་ནི་དེ་འདྲ་ཞིག་དགའ་ཚལ་དེ་ག་འདྲ་ཞིག་བླུག་གི་མེད། དགའ་ཚལ་དེ་ཡིན་གཅིག་མིན་གཅིག་བླུག་གནང་དགོས་འདུག་ད། དགའ་ཚལ་དེ་གང་ཡིན་ཟེར་ན་གཟུགས་པོ་ལ་ཕན་པོ་ཞེ་དྲག་རྨ་དང་དེ་འདྲ་གཟུགས་པོ་ནང་ལོགས་དེ་འདྲ་ཡོད་པ་ཡིན་ན་ཁོས་དཔེ་མི་སྲིད་ཕན་གྱི་འདུག་བ། དེ་ཡིན་དུས་ཙམ་པ་རྣམ་པ་ཚོ་དཔེ་མི་སྲིད་གལ་ཆེན་པོ་ཞིག་རེད་འདུག་ད། དགའ་ཚལ་དེ་འོ་དེ་ཨ་ནི་ཞོགས་ཀས་དེ་རེད་འདུག་གི་ལཱས་ནང་ཆུ་བཏུང་། ཆུ་གང་བཏུང་བ་ཡིན་ན་དེ་ལ་དགའ་ཚལ་ཏོག་ཙམ་བཏུང་བ་ཡིན་ན་ཕན་པོ་ཞེ་པོ་རེད་ཟེར་གོ་ལེ། དངོས་གནས་རེད་ཤག་བདེན་པ་རེད་ད། དེ་འདྲའི་བཤད་པའི་འགྲོ་སྟངས་དེ་ལས་བྱེད་ཐུབ་པ་ཡིན་པ་ན་གཟུགས་པོ་ལ་ཕན་ཡོན་ཧ་ཅང་གི་ཡག་པོ་འདུག་ཞུ་ཡ་ཡིན། འོ་འདི་ཟིན་པའི་རྣམ་པ་ཚོ་བསམ་བློ་བཏང་གལ་ཆེན་པོ་ཞེ་དྲག་རེད་ཤག་ཞུ་ཡ་ཡིན། ད་ལྟ་ངས་ག་འདྲའི་སྐྱིད་པོ་འདི་འདྲ་སྒོག་པ་པགས་པ་སྐྱིད་པོ་བཤུས་འདུག་ཨ། འོ་འདི་ནི་སོ་ཁ་ལག་བཟོ་དུས་ཉོ་རྒྱུ་མེད་ད། ཁ་ལག་བཟོ་དུས་ཉོ་ཡག་ཅིག་བྱས་རོགས། ཨ་ནི་ཚ་ཟེར། ཨ་ནི་སོ་སོའི་ཁ་ལག་ཟ་མ་གཏོགས་ཕྱི་ལོགས་ཀྱི་རྒྱག་ས་ཨ་ནི་ན་ཚ་དེ་ཡར་འཁྱེར་ལེ། ཨ་ནི་ཕྱིར་ན་ཚ་དེ་ན་དུས་ཙམ་པ་ལ་སྟོང་ཕྲག་མང་པོ་ཞིག་འགྲོ་སོང་འགྲོ་གི་རེད་བ། ཆོ་མེད་རོ། མ་རེད་པས། སྒོར་མོ་40 50ཁ་ལག་ཅིག་གི་ལས་ཨ་ནི་བ་སི་ཁྱོད་རང་གི་འགྲོ་སོང་བ་སི་ཁྲི་མང་པོ་ཞིག་བཏང་བས་ན་ག་གི་ཡག་གི་རེད། ནང་ལ་ཟ་ན་ཡག་གི་རེད། ཕྱི་ལ་ཟ་ན་ཡག་གི་རེད། འོ་འདི་བསམ་བློ་བཏང་རོགས་སོ་སོ། འོ་འདི་ཕ་ར་བ་ཕྱི་ལོགས་བཟོས་པས་ནས་ཟ་ཁང་དང་བ་བཟོས་པའི་ཟ་ཁང་རྫིག་པོ་ག་འདྲ་ཡོད་པ་ཡིན་ན་ཁ་ལག་ཟ་སྟངས་བལྟས་པ་ནི་བཙོག་པོ་ཞེ་པོ་རེད་ད། བསམ་བློ་བཏང་བས་ན་འོ་ནས་ང་ཚོའི་ནང་ལོགས་མཐོང་གི་ཡོད་མ་རེད། ནང་ལོགས་འདི་ཅི་ལྟ་ད་ག་འདྲ་བཟོས་པ་འདུག་སོ་དང་། ཁ་ཤས་ཀྱིས་ལག་པ་ཡག་པོ་མ་བཀྲུས་སྣབས་ཏོག་ཏོག་ཟེར་ནས་ཕར་བྱས་ང་ཚོ་ག་རེ་ཧ་གོ་རེད། མཐོང་གི་མ་རེད། ད་བླ་མ་དཀོན་མཆོག་གི་བསམ་བློ་བཏང་དུས་ང་ཚོ་ཟ་ཤེས་པ་རེད། འོ་དེ་འདྲ་འདྲ་པོ་རེད་ཞུ་ཡ། ཨ་ནི་བརྟན་པོ་བྱེད་པ་གལ་ཆེན་པོ་ཞིག་རེད། སོ་སོ་ནང་ཁྲིད་ཡོད་ན་ཡིན་གཅིག་མིན་གཅིག་ཟ་ཁང་ཟ་དགོས་ཡ་མི་འདུག་མ་རེད་པས། ད་ཕྱི་ལོགས་ནས་སྙིང་རྗེ་ཁོ་རང་ཚོ་ད་ཕ་ནས་ཚོ་གནས་སྐོར་ལས་རྒྱུ་ད་དེ་འདྲའི་རབ་བྱུང་པ་སྙིང་རྗེ་ཁག་ཡོད་མ་རེད། ཁོ་རང་ཚོ་འགྲུལ་ཁང་ལེན་པའི་འགྲུལ་ཁང་ལ་ཁ་ལག་བཟོ་ས་དེ་འདྲའི་ག་གེ་ཡོད་མ་རེད། མེད་དུས་ཙམ་པ་ལ་ཕྱི་ལ་མ་ཟ་རང་ཟ་རེད་བ། ད་གང་ལྟར་ག་རེ་ཡིན་ན་མེད་ན། འོ་དེ་རེད། ཡིན་ནའི་བྱེད་སྟངས་ཕྱི་ལོགས་ལ་སླེབས་མཁན་ཡིན་ནའི་རེད། ཁ་ཆེ་འདུག་བ་ངོ་ཤེས་པ་དང་དེ་འདྲ་ཡོད་པ་ན་དེ་འདྲ་ནས་ཐབས་ཇུས་རབ་ཡག་བྱས་སོ་སོ་བཟོས་ཐུབ་ན་གང་ལས་ཡག་གི་རེད་བ། འགྲོ་སོང་ཡིན་ན་ཉུང་གི་རེད། ག་ཡིན་ན་ཡག་ཞིམ་པ་ཡོད་རེད། ག་རེ་ཡིན་ན་སྐྱིད་པ་ཡོད་རེད། འཕྲོད་བསྟེན་ལ་ཕན་པ་ཡོད་རེད། འོ་དེ་འདྲ་གནང་དགོས་དེ་གལ་ཆེ་བོ་ཞིག་རེད་འདུག་ད་ཕྱི་ལོགས་ཡིན་ཟེར་ཡང་